སྒེར་ག་འདྲ་ཅིག་འབྱོར་ལྡན་མིང་ག་འདྲ་ཅིག་ཡོད་པ་ཡིན་ནའི་བོད་མི་སྒྲིག་འཛུགས་ཚབ་བྱེད་ཐུབ་ཀྱི་མ་རེད། འཛམ་གླིང་ལ་བྱེད་ཐུབ་ཀྱི་མ་རེད། ཆབ་སྲིད་ཐོག་བྱེད་ཐུབ་མ། སྡིངས་ཆ་ག་རེ་ཡིན་པ་ཡིན་ནའི། འདི་ངོས་འཛིན་དཔེ་གལ་ཆེན་པོ་ཞིག་རེད། འདི་སོང་ཙང་མི་གལ་ཆེན་པོ་ཞེ་པོ་མིང་ཡོད་མཁན་རླུང་ནང་ནས་ལངས་བཅུག་དགོས་རེད། དེ་ནས་ཤེས་ཡོན་གྱི་ཐོག་ལ་ཡང་ཡིན་པ་ཡིན་ན་ད་ག་ཚོད་ཚོད་ཅིག་ང་ཚོའི་ཡར་རྒྱས་བྱུང་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། ཕྲུ་གུ་སྟོང་ཕྲག་མང་པོའི་མི་ཚེའི་ནང་ལ་ཡང་ད་ཁྱད་པར་ཅིག་བཏང་བཞག་ཡོད་རེད། དེ་ཁོ་ཚོ་གང་འཚམ་ཅིག་ནས་ཧ་གོ་གི་རེད་མ་གཏོགས་ད་ལྟ་ང་ཚོས་ཀྱི་ག་འདྲ་ག་འདྲ་སྲིད་ཇུས་ལམ་སང་བས་དེ་མར་རྩིས་ནས་མ་སོང་རྒྱག་ས་ཡོད་མ་རེད། དཔེར་ན་ནང་སྲིད་ལས་ཁུངས་ཆ་བཞག་པ་ཡིན་ན་ཡང་ས་ཐོ་ལག་འཛིན་དེ་ཚོ་སོ་སོ་དེ་གཞིས་ཆགས་ནང་བསྡད་ནས་ལོ་མང་པོ་ཕྱིན་པ་རེད་པས། དེ་ངས་ང་ལ་ཡང་གང་ལྟར་སྤྲད་བྱུང་གནང་ཡོད་ཟེར་ཅིག་གི་ཤོག་བུ་ལེབ་ལེབ་ཅིག་སྟོན་ཡ་ཡོད་མ་རེད། ད་དེ་ད་ལྟ་མང་ཆེ་ལ་ཡང་ག་ལེ་ག་ལེ་བཟོ་ཡོང་གི་ཡོད་རེད། ཞེས་འདི་ལྟར་ནང་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་གཞན་པ་ཕར་བཞག་བྱས་དེང་སང་ད་ལྟ་ད་རྒྱ་གར་གྱི་སྤྱི་ཚོགས་མང་པོའི་ནང་ལ་ཡང་གཞིས་ཆགས་ཆགས་བསྡད་ཡོད་དུས་ས་གནས་ཀྱི་མི་མང་ཚོས་ཀྱི་རྙོག་དྲ་བཤད་འགོ་བཙུགས་ཀྱི་འདུག་ཨོ་རི་ས་ལ་རྙོག་དྲ་བྱུང་སོང་ཨ། བྱེད་དུས་དེ་འདྲའི་སྐབས་ལ་ཡང་ཨ་ནི་ད་ཁྲིམས་ཐོག་ནས་ང་ཚོས་འདུག་སེ་ཡིན་ཞེས་བྱས་ཞུ་ཐུབ་པ་བྱུང་ཡོད་རེད། དཔལ་འབྱོར་ཐོག་ལ་ད་ཞུ་མ་དགོས་པ་བྱས་འདུག་ཨ། དཔལ་འབྱོར་ཐོག་ལ་ང་2012ལོར་སླེབས་པའི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་རྩིས་ཞིབ་ཀྱི་འགན་འཛིན་འདི་སྐབས་ཀྱི་རྩིས་ཞིབ་འགན་འཛིན་གྱིས་ང་ལ་གསུང་གི་འདུག་འོ་ད་ད་ལྟ་ནང་བཞིན་ཕྱིན་པ་ཡིན་ན། ད་ལོ་དུས་ཀྱི་བཤད་གང་ལྟར་ལོ་གཅིག་གཉིས་ཅིག་རྗེས་ལ་ཡང་འཕྲོད་བསྟེན་ལས་ཁུངས་བོར་འགྲོ་གི་རེད། དེའི་རྗེས་ལ་ནང་སྲིད་ལས་ཁུངས་བོར་འགྲོ་གི་རེད། དེའི་རྗེས་ལ་ཤེས་རིག་ལས་ཁུངས་རེད། ད་ང་ཤེས་རིག་ཡོད་ལ་དེ་དུས་དེ་འདྲས་གསུངས། དེ་2012ལོ་ལ་རེད་ལ། རྩིས་ཞིབ་འགན་འཛིན་ད་ལྟ་བཞུགས་ཡོད་རེད། ད་ལྟ་ཁྲིམས་དཔོན་ཆེ་བྱས་ཏེ་བཞུགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་ཚོར་བལྟས་པ་ཡིན་ན་ད་ལྟ་དངོས་གནས་དྲང་གནས་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཆགས་བསྡད་ཡོད་རེད། མཐོང་ཚུལ་དེ་ངས་ཅིག་དྲང་པོ་དྲང་བདེན་བྱས་ཏེ་ཅིག་ཞུས་ན་བསམ་བསམ་རེད། ད་ད་རེས་མ་གཏོགས་ཞུས་མེད་རེད་བ། འདི་ཅིག་ངས་ཞུས་ན་བསམ་བསམ་རེད་ཅིག་དྲན་སོང་། བཙན་བྱོལ་ནང་ལ་པ་ར་གང་ཡོང་ཆོག་དེ་ཤར་ལྷོ་ནུབ་བྱང་ལ་འཐོར་བསྡད་ཡ་དེ་ག་བ་ལ་ཆགས་སོང་། ཚང་མ་ལྷ་འདྲེ་གདོན་གྱི་ཡག་རེད་མ་རེད། གཅིག་ལྷ་རེད་གཅིག་འདྲེ་རེད་ཟེར་ནས་རྙོག་དྲ་འདི་འདྲ་བྱས་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་ཡིན་པ། ད་གནས་ཆུང་སྤོ་དགོས་ཡོད་རེད། ཁོ་རང་ནི་སྐད་ཐག་པ་གི་བསྡམས་མཁན་ཅིག་འདྲ་ཨ་ག་ག་འདྲ་ལབ་དུས་སུ་གཅིག་གོ་གི་མི་འདུག་བ། ད་དེ་གོ་མཁན་དེ་སུ་རེད། ཐུགས་ཚོར་གནང་རོགས་གནང་། ཐུགས་ཚོར་གནང་རོགས་གནང་། དེ་གོ་མཁན་དེ་གི་ལྷ་སྐད་ག་བ་ནས་སྦྱངས་རེད། ཁོ་རང་མར་སྐྱེས་ཡོང་དུས་ནི་ལྷ་སྐད་གོ་གི་ཡོད་རེད་བས། གཅིག་ལྷ་རེད་ཤག་གཅིག་འདྲེ་རེད་ཤག་གཅིག་བདུད་རེད་ཤག་མི་མང་ནང་གཉའ་གནོན་བཏང་མཁན་བཤུ་གཞོག་བཏང་མཁན། ད་ད་ལྟ་ཤག་ཏུ་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་ཚང་མ་བླ་མའི་བཀའ་རེད་ཟེར་ནས་སྒྲུབ་དགོས་ཡ་ཞིག་རྩ་ནས་མི་འདུག་ཞེས་ཞུ་བ་དེ་ཚུར་ཞུ་ཐུགས་རྗེ་ཆེ། དགའ་ལྡན་ཕོ་བྲང་ཡིག་ཚང་འདྲ་བ་ཅིག་མེད་ནས་2016ལོ་ལ་སྲིད་སྐྱོང་འོས་གཞི་དང་འབྲེལ་བའི་ཐོག་ནས་ཕྱོགས་ཚོགས་ལ་གླེང་གཞི་ཅིག་སླེབས་ཀྱི་ཡོད་རེད། ན་ནིང་སྲོང་བཙན་གཟེངས་རྟགས་དང་འབྲེལ་བའི་ཐོག་ནས་ཕྱོགས་ཚོགས་ལ་གླེང་གཞི་ཅིག་སླེབས་ཀྱི་ཡོད་རེད། ད་སླེབས་ལ་ཉེ་ཡི་གྲོས་ཚོགས་མ་ཚོགས་སྔོན་ལ་ཡང་ཆོལ་གསུམ་བརྟན་བཞུགས་ཟེར་ཡ་དེ་གི་ཕྱོགས་ཚོགས་ལྷན་རྒྱས་བྱས་པའི་སྐབས་དེ་ལ་ཡང་ད་དགའ་ལྡན་ཕོ་བྲང་ཡིག་ཚང་གིས་བོད་ཆོལ་ཁ་གསུམ་གྱི་བརྟན་བཞུགས་ཡིན་ཟེར་ནས། ཧ་ཅང་གི་ཆོལ་ཁ་ཕན་ཚུན་ལ་དོ་ཕོག་འགྲོ་ཡག་འདི་ཐོས་མི་མང་ནང་ལོགས་སེམས་ཁམས་ལ་དོ་ཕོག་འགྲོ་ཡག་གི་ལས་གཞི་ཅིག་གཏོང་འདུག་གི་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་གིས་གཟབ་གཟབ་གནང་ཡག་གི་དུས་ལ་བབ་འདུག་ད། གལ་ཆེ་ཤོས་དེ་རྒྱ་གར་གཞུང་མང་དེ་ཡིན་པ་ང་རང་ངོས་ནས་དེ་འདྲའི་ཚོར་གི་ཡོད། གང་ལྟར་ང་རང་དེ་བཤད་གི་ཡོད། དེ་འདྲ་ཡིན་དུས་ཆབ་སྲིད་ཀྱི་འདུ་འཛོམས་ཀྱི་ཐོག་ནས་ནེ་རུ་གིས་ཅིག་བྱེད་སྟངས་འགྲིག་དང་མ་འགྲིག་གི་སྐད་ཆ་བཤད། ནེ་རུ་གིས་ཅིག་བྱེད་སྟངས་འགྲིག་དང་མ་འགྲིག་གི་སྐད་ཆ་བཤད། ནེ་རུ་གིས་ཅིག་བྱེད་སྟངས་འགྲིག་དང་མ་འགྲིག་གི་སྐད་ཆ་བཤད། དེ་ས་ཆ་དེ་ད་ལྟ་ཡང་བོད་ཁམས་བཟོ་རྒྱུད་ཚོགས་པའི་གི་མིང་ཐོག་ལ་བསྡད་ཡོད་རེད་ཟེར་ཞུ་རྒྱུ་ཡིན། དེ་ནི་རྒྱ་གར་གཞུང་གིས་གསོལ་རས་གནང་བ་ཡང་མ་རེད་ལ། བོད་གཞུང་གིས་རོགས་པ་གནང་ནས་ས་ཆ་དེ་ཉོ་ཡག་དང་གཞིས་ཆགས་དེ་བཙུགས་ཡག་མ་རེད། འོ་དེ་སུ་གང་གི་བཀའ་དྲིན་མ་རེད། འདི་དེ་ནི་བླ་དཔོན་གཉིས་ཀྱི་བླ་ན་མེད་པའི་ཐུགས་བསྐྱེད་དང་དེ་འདྲའི་གི་ཐུགས་ཁུར་ལ་བརྟེན་ནས་དེ་ནི་ས་ལས་བཟང་པོ་ཅིག་དབུ་འཛུགས་གནང་བའི་གི་གྲུབ་འབྲས་དེ། དེ་ནི་གཞིས་ཆགས་འདི་བཙུགས་ཐུབ་པ་དང་ས་ཆ་འདི་ཉོས་ནས་དེ་ག་ལ་གཞིས་ཆགས་འདི་བཙུགས་ཐུབ་པ་བྱུང་བ་རེད་ཟེར་ནས་ཐག་ཆོད་པོ་གི་སྒང་ནས་ཞུ་རྒྱུ་ཡིན། སྤྱིར་བཏང་གི་མདོ་སྟོད་ཀྱི་ཁམས་པའི་གི་བླ་དཔོན་དེ་ཚོ་གི་ས་ལས་དེ་ལྷག་བསམ་རྣམ་དག་ཡིན་རྒྱུ་རེད། དེ་གང་ལྟར་ཡང་ས་ལས་གནང་སྟངས་དེ། དེ་ནི་བོད་མི་སྐྱབས་བཅོལ་བ་དཀྱུས་མ་དང་མ་འདྲ་བ་ཅིག་གི་ཏོག་ཙམ་འབུར་དུ་ཐུག་པ་ཅིག་རེད་བསྡད་ཀྱི་ཡོད་དུས། དེ་ཐུགས་ལ་མ་འདུག་ནས། དེ་ནི་ཅིག་རུ་ང་དང་ཕྲག་དོག་དང་འགྲན་སེམས་དེ་འདྲས་ཀྱི་ཀུན་ནས་བསླངས་ཏེ་མ་འདུག་པ་ཡང་གནང་མཁན་བྱུང་བ་རེད། ཡིན་ན་ཡང་དེ་ཚོ་ལ་དཀའ་ངལ་དེ་ཚོ་ལ་མུ་མཐུད་ནས་གདོང་ལེན་བཟོས་ནས། དེ་ནི་ད་བདེ་སྣང་གཉིས་ཀྱི་གཞིས་ཆགས་འདི་ཆགས་པ་རེད། མི་གི་སྐད་ཆ་བཤད་ནས་མ་གོ་བ། དངོས་སུ་མཐོང་རྒྱུ་ཡོད་པ། ང་ཚོའི་བླ་དཔོན་དམ་པ་དེ་ཚོས་ཀྱི་ཐུགས་བསམ་བཞེས་སྟངས་དེ་འདི་རེད་ད་ཟེར་ནས། དེ་ནས་གསར་བཤད་བཟོ་བ་གཅིག་པུ་མ་ཡིན་པ་བསྟན་རྒྱུ་ཡོད་པ། ད་སྦིར་གཞིས་ཆགས་འདི་ལྟ་བུ་བྱུང་བ་རེད་ཟེར། འདི་འདྲ་བོ་ད་རུང་ཁ་ཤས་ཡོད་རེད་ཟེར་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་གསུང་བཤད་གནང་རྒྱུ། མི་མང་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ངས་བཀའ་ཤག་སྐབས་15འི་ཚབ་ཞུས་ཏེ་ཐོག་མ་དེ་ད་རིང་གི་དུས་ཆེན་གལ་ཆེན་པོ་འདི་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་སྤྱིར་བཏང་ད་གིན་གོང་དུ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་མི་ལོ་50་གི་གོང་ལ། མཆོག་གླིང་སྐུ་ཐོག་གོང་མ་དང་། བྱ་རྒོད་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་ཨ་ནི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ད་རེས་འདི་ལ་ནང་ཆེན་དང་སྡེ་དགེ་གི་གཞིས་ཆགས་ཀྱི་བོད་ཁམས་ཚོགས་པ་བཟོ་གཞིས་ཚོགས་པ་ཆེད་མངགས་དབུ་བརྙེས་བྱས། ལྷག་པར་དུ་སྐུ་ངོ་སྲིད་སྐྱོང་གི་སྐུ་ཚབ་ཞུས་བྱས་རྣམ་པ་ཚོས་ཀྱིས་བོད་བསྟན་པ་ཆབ་སྲིད་བོད་མི་མང་གི་བདེ་བའི་སྡུག་བསྔལ་དོན་དག་ལ་དེ་སྔ། དབུ་འཛུགས་གནང་མཁན་གྱི་མཆོག་གླིང་རིན་པོ་ཆེ་སྐུ་གོང་མ་དང་བྱ་རྒོད་རྣམ་རྒྱལ་རྡོ་རྗེ་ལགས་ཞིང་གཤེགས་རྣམ་པ་གཉིས་ཀྱིས་གཙོས་པའི་གི་རིམ་པས་མར་སྐུ་ལས་སྐྱོན་མཁན་ཚང་མ་ལྷག་པར་དུ་མི་མང་ཚང་མས་ཧ་རུ་བ་རུ་བྱས་བྱས་སྐུ་ལས་སྐྱོན་པར་བརྟེན་ནས་ད་ལྟ་གཞིས་ཆགས་འདི་ལྟ་བུ་ཞིག་གནས་ཐུབ་པ་འདི་གིས་ཏན་ཏན་ད་གིན་གོང་དུ་བཀའ་གནང་བ་ནང་བཞིན་ང་རང་ལྟ་བུ་ཆ་བཞག་པ་ན་ང་ཡོང་སའི་གཞིས་ཆགས་འདི་ཡང་འདི་དང་ཆ་འདྲ་བའི་གི་བཟོ་ལས་ཚོགས་པ་གི་གཞིས་ཆགས་ཅིག་གི་ཁོངས་གཏོགས་ནས་སླེབས་བཞག་པ་ཅིག་རེད། Tibetan Industrial Rehabilitation Society ལ་ཆེད་མངགས་ལྡི་ལི་ལ་ཚོགས་པ་ཞིག་ཡོད་པ་དང་། དེ་ལ་ཡང་ཨ་ནི་མི་མང་པོའི་སྐུ་ལས་སྐྱོན་འདིའི་གི་བརྒྱུད་ནས་གཞིས་ཆགས་བྱང་ཕྱོགས་གཞིས་ཆགས་ཁག་ཅིག་ལ་བཟོ་ལས་ཚོགས་པ་བཙུགས་ཡ་དང་། དེ་ག་ནང་བཞིན་ཧི་མ་ལ་ཡ་གི་རྒྱལ་སྤྱིའི་གི་ཚོང་འབྲེལ་གྱི་ལྟེ་གནས་བཙུགས་དེའི་བརྒྱུད་ནས་བཟོ་ལས་ཚོགས་ཀྱི་དེ་གའི་དེ་ཕྱི་རྒྱལ་བཏང་ཡ་དེ་འདྲའི་གི་ལས་གཞི་ཅིག་བཙུགས་བྱས་དེ་འདྲའི་གི་ཁྱབ་ཁོངས་སླེབས་པའི་གི་ཚོགས་བཞག་པའི་གི་ང་ཅིག་ཡིན་དུས་ཙམ་པ་ལ་གཞིས་ཆགས་འདིའི་གི་ད་ལྟའི་ང་དང་འདྲ་བའི་གི་དར་མ་རེད། གཞོན་པ་རེད། ཚང་མ་གི་སོ་སོའི་གི་མི་ཐོག་རྒན་པ་གི་སྐུ་ལས་སྐྱོན་པ་འདི་ག་དེ་དྲན་དགོས་ཡ་དང་ཚོར་དགོས་ཡ་དེ་གལ་ཆེན་པོ་ཞུ། ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ང་རང་འདྲ་ཡིན་ན་གཞིས་ཆགས་མང་པོ་ཅིག་ལ་སྐོར་ར་རྒྱག་ཡ་གོ་སྐབས་བྱུང་བ་རེད། ལྷག་པར་དུ་བོད་ཕྱི་ནང་གཉིས་ཀ་གི་གནས་སྟངས་གང་ལ་གང་འཚམ་ཧ་གོ་མཁན་ཅིག་གི་ངོས་ནས་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ཟེར་ན་མི་འདུག་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་གྱི་འཛིན་སྐྱོང་གི་འོག་ལ་ཡོད་མཁན་གྱི་གཞིས་ཆགས་མང་ཆེ་བ་དེ་དངོས་གནས་ཉམ་ཐག་རེད་ཤག་ཟེར་མཁན་ག་རེ་གི་ཐོག་ནས་ན་ད་ཧ་ལས་པ་ཅིག་ཡོད་རེད་བསམ་བསྡད་ཡ་ཅིག་ད་སྤྱི་བཏང་གི་རེ་བ་ཡིད་ཆེས་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ནང་ཡོད་པའི་ཁ་ཐུག་དེ་ལ། གང་ཡིན་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་དེ་རྒྱ་གར་ལ་བཞུགས་བསྡད་ཡོད་རེད། ད་དེ་གི་འོག་ལ་ཡོད་མཁན་དེ་ཚོ་ལ་ད་ག་རེ་གི་ཐོག་ནས་ན་དཀའ་ངལ་མེད་མཁན་ཚང་མ་ང་རང་ཚོ་གི་རེ་བ་རྒྱག་ས་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་ཡོང་གི་དེ་འདྲའི་གི་བསམ་བློ་ཡོང་མཁན་ཅིག་ཡིན་ཏེ། སྤྱི་འཐུས་བྱས་པའི་རིང་ལ་གཞིས་ཆགས་ཁག་གི་གནས་སྟངས་དེ་ཚོ་མཐོང་ཡོང་དུས་དངོས་གནས་སེམས་པ་སྐྱོ་དགོས་ཡ་འདྲ་བོ་ཅིག་དངོས་གནས་འདུག་དེ་ཞུ་ཡ་ཡིན། དེ་ང་རང་གི་བསམ་ཚུལ་ཡིན། བོད་ནང་ལ་ཡོང་མཁན་དེ་ཚོ་དཔལ་འབྱོར་གྱི་གནས་བབ་ཐོག་ནས་དངོས་ཡོད་གནས་ཚུལ་ཐོག་ནས་ཞུ་དགོས་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡོང་མཁན་ལ་འདི་ཞེ་དྲག་གི་ཡག་པ་ཆགས་བསྡད་ཡོད་རེད། བརྒྱ་ཆ་བསྐོར་བ་ཡིན་ན། དེ་ནས་དྲི་བ་གཅིག་ཡོད་རྒྱུ་དེ། ནང་སྲིད་ལས་ཁུངས་ཀྱིས་ང་ཚོ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་དང་བཅས་པའི་ས་ཁང་དེ་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་ཡོད་རེད། དེ་བྱས་ཏེ་ས་ཁང་དང་འབྲེལ་ནས་ང་དྲི་བ་གཅིག་ཕུལ་ཡ་ཡོད། རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་གཙོ་བྱས་པ་གི་ཨ་ནི་ང་རང་ཚོ་གི་ས་ཁང་དང་འབྲེལ་བ་གི་འདི་ཚོའི་གནས་བབ་ཐོག་ལ་ད་ལྟ་ཞིབ་འཇུག་དེ་སླེབས་ཡོད་རེད་དང་ཡོད་མ་རེད། ལྷག་པར་དུ་ཧ་ཅང་གི་རྙོག་གླེང་ཆེ་བའི་ཡང་ལེན་སློབ་གྲྭ་གི་ཨ་ནི་ས་ཁང་གི་སྒྲིག་གཞི་དེ་ཚོའི་སྐོར་ལ་དེ་ནི་ད་ལྟ་བར་དུ་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་ག་རེ་གནང་ཡོད་རེད། མཐོང་ཕྱོགས་ག་རེ་ཡོད། དེའི་ཐོག་ལ་ས་ཁང་གི་སྒྲིག་གཞི་གཏན་འབེབས་བཟོ་ཐུབ་ཡོད་རེད་དང་ཡོད་མ་རེད་ཟེར་ནས་དེའི་དྲི་བ་དེ་ལ་ལན་གསལ་པོ་ཅིག་དགོས་ཀྱི་ཡོད། སྤྱི་བཏང་གི་ཡང་ལེན་སློབ་གྲྭ་གི་སྐོར་དེ། འདས་པའི་གི་སྤྱི་འཐུས་གྲོས་ཚོགས་མང་པོ་ཅིག་གི་ནང་སྐད་ཆ་བཤད་པ་ཡིན། ལྷག་བསམ་རྣམ་དག་ཐོག་ནས་ཞུས་པ་ཡིན། གང་ཡིན་ཟེར་ན་ང་ཚོའི་སྒྲིག་འཛུགས་འདི་ལ་མི་མང་གི་མཐོང་ཤུགས་ཆེན་པོ་ཡོང་བསྡད་པ་ཡིན་ན། དེས་ང་ཚོ་ལ་ཕན་པ་ལས་ཀྱང་གྱོང་གི་ཆེ་བ་ཡོད་པ་ཡིན་པའི་རྒྱུ་མཚན་བཤད་མཁན་དེ། སྤྱི་བཏང་གི་སྤྱི་རྒྱུ་སྒེར་བདག་བྱེད་མཁན་སྤྱི་འཐུས་གང་ཟག་པ་དེ་དང་ང་རང་གཉིས་ཀྱི་བར་ལ་ཇ་ཕོར་པ་གང་གི་འབྲེལ་བ་མེད། རྒྱུ་ཕ་འབྲེལ་མེད། ཟས་ཚོང་མེད། སྤྱི་པའི་སྒྲིག་འཛུགས་གལ་ཆེན་པོ་འདི་ལོ་ངོ་60་རིང་ལ་གཡས་སྐྱོར་གཡོན་སྐྱོར་བྱས་ནས་བཙུགས་རྒྱག་རྒྱུ་འདི་ལ་ཆེ་མཐོང་ཅིག་དགོས་ཀྱི་རེད། མི་མང་གི་གུས་བརྩི་ཅིག་དགོས་ཀྱི་རེད། བོད་མི་ས་ཡ་དྲུག་གི་ཡིད་ཆེས་བློ་གཏད་བྱེད་ས་ཅིག་དགོས་ཀྱི་རེད་བསམ་ནས་བསམ་བློ་དེ་འཁྱེར་ནས་ད་ལྟ་བར་དུ་སྐད་ཆ་བཤད་པ་ཡིན། ཡིན་ན་ཡང་ད་འདིའི་སྐོར་ལ་སྐད་ཆ་མང་པོ་ཞེ་དྲག་བཤད་ཡ་ལ་འདོད་པ་མེད། རྒྱུ་མཚན་ག་རེ་ལ་ཐུག་པ་རེད་ཞུས་པ་ཡིན་ན། ད་ལོ་དགའ་ལྡན་ཕོ་བྲང་གི་སྤྱི་རྒྱུ་སྒེར་བདག་བྱེད་མཁན་གྱི་སྤྱི་འཐུས་དེ་ལ་སྲོང་བཙན་གྱི་གཟེངས་རྟགས་དེ་གནང་ཡོད་རེད། དེ་བྱས་ཏེ་ངས་གྲོས་ཚོགས་སྔོན་མ་ནང་ལོགས་ལ་ཞུས་པ་ཡིན། ཨ་ནི་རྒྱ་མཚོ་སྐོམ་ནུས་ཀྱི་ཡོད་ན་ཉ་མོ་ཤི་མི་ནུས་ཡག་གི་རྒྱུ་མཚན་མེད་ཟེར་ནས་དཔེ་དེ་དྲངས་ནས་ངས་བཤད་ཡོད། དགའ་ལྡན་ཕོ་བྲང་དང་བོད་གཞུང་གི་དབུ་ལ་བཞུགས་མཁན་རྣམ་པ་ལ་ཁྱད་པར་མེད་པ་ཡིན་ན་ང་ལ་ཁྱད་པར་གང་ཡང་མེད། ལྷག་པར་དུ་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ཆིག་སྒྲིལ་ཚོགས་པ་ཟེར་ཡག་གི་ཆོལ་ཁ་གསུམ་གྱི་མི་ཡོང་མཁན་གྱི་མི་སྟོང་ཕྲག་མང་པོ་གི་ས་ཡིག་སྤྱི་འཐུས་ལྷན་ཚོགས་ལ་འབྱོར་ནས་སྙན་ཞུ་རབ་དང་རིམ་པ་མང་པོ་རྒྱག་ཡོད་རེད་ལ། ང་ཚོ་གི་ཡང་ཐད་ཀར་གྱི་ཕར་གོ་སྐོན་སློབ་གསོ་མ་ཤེས་ན་མ་གཏོགས་བྱས་ཡོད། དེ་བྱས་ནས་ང་ཡིན་མིན་གྱི་ཐེ་ཚོམ་ཡོང་མཁན་གྱི་མི་ཡིན་ཏེ། ད་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལ་ཁག་པོ་འདུག་ཟེར་ནས་དེ་འགྲེལ་བཤད་དེ་ཞུ་བསྡད་ཀྱི་ཡོད། ད་ཉི་མ་ད་ལོ་གི་ལོ་འདི་ལ་ཨ་ནི་སྤྱི་རྒྱུ་སྒེར་བདག་བྱེད་མཁན་གང་ཟག་དེ་ཉིད་ལ་དགའ་ལྡན་ཕོ་བྲང་གིས་ཨ་ནི་ད་སྲོང་བཙན་སྙིང་སྟོབས་ཀྱི་གཟེངས་རྟགས་དེ་གནང་ཚར་བ་རེད། དེ་ཡིན་ཙང་དེ་བརྒྱུད་ལམ་འདི་གི་ཐོག་ནས་ཞུ་ཡ་ལ། ཁྱོད་རང་ཚོ་གི་རེ་བ་མང་པོ་རྒྱག་བསྡད་ཡ་དེ་ཡང་ད་ཞེ་དྲག་རྒྱག་ཡ་ཡོད་མ་རེད་བསམ་གི་འདུག་གང་ཡིན་ཟེར་ན། དགའ་ལྡན་ཕོ་བྲང་ཟེར་ཡ་དེ་ཡར་ཐུག་ས་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། ཁོང་རྣམ་པ་གི་འགྲིག་བསྡད་པ་ཅིག་གཟིགས་བསྡད་ཡོད་ན་ད་ང་ཚོ་སྐད་རྒྱག་ན་ཕན་ཐོགས་ཡོད་མ་རེད། ང་རང་གི་ངོས་ནས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཏེ་གཞུག་མ་ནས་ཁྱོད་རང་ཚོ་གི་འདིའི་སྐོར་ལ་ཡི་གེ་བཏང་ཡ་དང་གཅིག་འདྲ་མི་འདྲ་མང་པོ་བྱས་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། འོ་དེ་གཅིག་ཞུ་ཡ་དང་། རྡོག་རྡོག་ཞུས་པ་ཡིན་ན་ཁྱོད་རང་ཚོ་ལ་གསལ་བཤད་དགོས་མཁན་གྱི་གང་ཟག་ཡོད་ན་དགའ་ལྡན་ཕོ་བྲང་ལ་རྒྱུགས། དགའ་ལྡན་ཕོ་བྲང་གི་གནང་མདོག་ཁ་པོ་འདུག་དེ་མ་གཏོགས་ང་ཚོ་བྱེད་ཡ་གང་ཡང་མི་འདུག་སྲོང་བཙན་གཟེངས་རྟགས་དེ་དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་ཕྱག་ནས་གནང་གི་འདུག་དེ་འཛམ་བུ་གླིང་ལ་མཐོང་བདེ་བ་ཅིག་རེད། ད་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱེད་ཐུབ་མཁན་འདྲ་བ་ཡོད་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ད་དེ་ད་ག་སེ་ཕྱི་ལོགས་ལ་གཏོང་རེད་མ་གཏོགས་ནང་ལོགས་གནང་མེད་གསུང་གི་ཡོད་ན་དེ་རེད་མ་གཏོགས་འཛམ་བུ་གླིང་ལ་མཐོང་བསྡད་ས་དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་ཕྱག་ནས་གནང་གི་འདུག་ཟེར་དེ་ཞུ་ཡ་ཡིན།